ད་འཚང་ཁ་ཐོབ་མི་ཚང་མ་འགྲོ་ཡག་གི་དུས་ཚོད་ལ། जानबूझ के जाम लगाई। Hey there. Subscribe to my channel. And also press this bell icon. ཡ་ད་རི་བོ་བྱ་རྐང་གི་བར་ལ་སླེབས་སོང་ཟེར་ད། མོ་ཊ་འདི་འདྲ་མང་པོ་སླེབས་སོང་ད་དེ་རིང་ཙམ་ནས་གོ། ठीक है। हाँ, क्या बोला? रास्ता उस्ता नहीं देखा ले तो बता देंगे। དེ་སྨན་བཅོས་དཔོན་ཧོང་ཕེབས་ཤིག་ད་ཡིན་ན། ང་ཚོ་གནས་སྐོར་བ་འགྲོ་གི་ཡོད་དོ། जंगल से काट कर लाते हैं। जंगल से काट कर लेकर आए? ओहो। ཡ་ཡ་ཡ། ད་རི་བོ་བྱ་རྐང་དེ་ནས་ཡར་འཛེག་པ་རེད་ལ་ད། རི་བོ་བྱ་རྐང་མཐོང་མི་འདུག་ད་གང་ལ། ད་ཡི་གང་དེ་དེ་མཐོང་དུ་ཡིན་གི་ཡིན་ས་ད་གི་ཡིན། ཨ་ལེ། པར་ན་མཐོང་དེ། ཨོ་ཛ་དེ་ད་འོང་ནས་འདུག་དེ་སྨུག་པ་བསྒྲིབས་ཏེ་དོ། ཡག་པོ་མཐོང་གི་ནི་མི་འདུག་རྣམ་པ་ཚོ་ལ་ཡག་པོ་བསྟན་ཡག་མ་སོང་། དེ་ནས་ཆུ་ཚོད་1་གོམ་པ་རྒྱག་པ་རེད་ལ་ད། ཡིན་ནའི་ད་རིང་རོགས་པ་མང་པོ་འདུག་ར། གནས་སྐོར་ངེས། ཨོ་ད་ཡིན་ནའི། རོགས་སྐྱོར་ཞུ་ཚར་དེ་ད་གསར་པོ། ད་ལྟ་གཞི་ནས་རེད་ད། གཞི་ནས་རེད་ད། ད་ལྟ་གཞི་ནས་ཚར་རེད། Oh my god. ངོ་ཚ་བྱས། ད་ཁ་རས་དེ་ཁ་རས་དེ་ཕུད་བཞག་དེ་རི་བོ་བྱ་རྐང་ཉི་མ། ཡག་པོ་བྱུང་སོང་། ཨོ་ཡ་ཡ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས། ག་ལེ་ཕེབས་ཅི་ལེ། ཨོ། ཁོང་ཚོ་དཔེ་སྔ་པོ་འགྲོ་ཡོད་ཟེར། ང་ཚོ་ད་ལྟ་གཞི་ནས་ཡར་ཚོར་ཁོང་ཚོ་གནས་སྐོར་ཚར་ནས་མར་ཕེབས་ཚར། ད་ཁོང་ཚོ་བ་ལགས་སོ། ཨ་ཡོ། ཁོང་ཚོ་མཐོ་ཚད་ག་ཚོད་སླེབས་སོང་སྐུ་ཞབས། 700། 700་གང་ལ། 700། ཨོ། 700། ད་དུང་ག་ཚོད་འགྲོ་བ་རེད། 500་འགྲོ་བ་རེད། ད་དུང་500། 500། 500་ནས་ཤུགས་འགྲོ་བ་རེད། ད་ནི། དེ་ང་ཚོ་ག་པར་སླེབས། དེ་ཕ་གིར་སྐུ་ཞབས་མང་པོ་ཕེབས་དང་། ཨོ་མ་ཏ་ལ། དེ་རེད་ཚང་མ། ཨ་མ་ཞུ། Hey there. Subscribe to my channel. And also press this bell icon. རྒན་ལགས་སྟོབས་རྒྱལ་ལགས་སྐུ་ལས་ཁག་ད་འདི་ན་ཡོད་ད་གྲོ། ད་འདི་ན་ང་ཐར་གི་རེད། ང་ཐར་ཡ་ཁག་པོ་རེད་ད། ད་ཡིན་ན། ད་ང་ལྷ་སར་ད། ང་ལྷ་སར་ད། ལྷ་ཀླུ་གཞི་བདག་གང་ས་འགྲོ་བར་ད། ཨོ་ཀེ། ང་ཐར་ལ་མ་ཐར་རེད་ད། ཨོ་ཡེ། ཨ་མ་ཡ། Welcome back to my YouTube channel. ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་རི་བོ་བྱ་རྐང་ལ་གནས་མཇལ་སླེབས་བསྡད་ཡོད། ད་རི་བོ་བྱ་རྐང་དེ་ད་རིང་གནས་མཇལ་ཞུ་མཁན་དཔེ་མང་པོ་ཕེབས་ཤག་མང་ཆེ་ལ་དྭགས་ཁུ་ནུ་སྤི་ཏི་ཨ་ནི་མོན་ད་དུ་བ་ནས་ཕེབས་མཁན་དེ་འདྲ་རེད་ཤག་ཐག་རིང་པོ་ནས་སྲིད་ད་ད་དཔེ་མང་པོ་འདུག་མཆོད་མཇལ་ཞུ་མཁན་དཔེ་མང་པོ་འདུག་ཨོ། ང་ཚོ་སྨོན་ལམ་རྒྱག་བྱེད་ས་རེད་བཞག་ད་ཕི་ཡ་ཅིག་མ་ཤོད་ད་འོ་ར་ཡ་གི་མ་ཤོད་ད་ན་རེད། མ་ཤོད་ད་འོ་ཚོ་ཡ་ལ། ད་དེ་རླུང་རྟ་ཞུ་མང་པོ་བཏགས་འདུག་ང་ཚོ་དེ་བོད་པ་གི་མཆོད་རྟེན་དེ་འདྲ་ཞིག་བཞེངས་འདུག་ཡག་པོ་འདུག་ཡོད་མ་ད་ཤོར་ཚར་དེ་ཚོ་ས་ཆ་ཚང་མ། དེ་གནམ་གཤིས་དུ་ཤ་ར། ཤིང་རྟ་ཆ་ཚང་མཐོང་ས་ར། དུ་འོང་ནི་ཤིང་རྟ་ད་རྒན། ཡ་རྒན་རླུང་རྟ་བཟང་། ཨོ་ཐུགས་རྗེ་ཆེ། ལོ་གསར་པ་ན་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ད་ཚང་མ། བོད་ཀྱི་དོན་དག་མྱུར་ནས་མྱུར་དུ་སེལ་ཐུབ་པ་ཡོང་བ་ཤོག་དོན་དག་ཨ་ལས་གཙོ་མི་གི་བ་དེ་རེད། མི་གི་ལ། མི་གི་ལ་དྲག་པོ་ཅིག་འདུག་མི་གི་ལ་ད་ལྟ་ང་ཚོ་གཞི་ནས་འགྲོ་ཡིན་ད། ཨ་ཡོ་ད་ཌྲོན་ཅིག་ཁྱེར་ཡོད་པ་ད་དེ་ད་རིང་བཏང་ཡག་གི་ཞབས་འདེགས་བས་ཞུས། ཌྲོན་གསར་པ་གསར་པ་ཁྱེད་ཚོ་རང་ལ་ལག་པ་རག་སོང་ཨ། ད་ནི་ད་ནི་གནད་འགག་འདིའི་སྒང་ནས་དཀར་པོ་སྒོར་སྒོར་གཉིས་དང་མེ་སྒྱོགས་གཉིས་བཀར་དགོས་འདུག་བ། ངའི་ཤོག་པ་བཞི་ཆར་འདི་དཀར་པོ་འདི་མེ་སྒྱོགས་འདི་བཀར་འདུག་བ། དེ་འཕུར་ཐུབ་ཀྱི་མི་འདུག་སེམས་པ་སྐྱོ་བ་ལ། ད་ཤོག་པ་གཞན་པ་དེ་ཚོ་མ་གི་བཞག་བཞག་རོགས། ཨ་ཡོ་ད། གནམ་གྲུ་འཕུར་ཐུབ་མ་སོང་ཉེ་བ་ལ། དེ་ཡིན་དེ་ཤོག་པ་དེ་ཚང་མ་གཅིག་པ་གཅིག་རྐྱང་རེད་དྲན་སོང་། ཁོ་གནད་འགག་དེ་དེ་འདྲའི་ཆུང་ཆུང་ཅིག་བེད་ཁོ་ར། དེ་རིང་གི་རི་བོ་བྱ་རྐང་གི་གནམ་གྲུ་བཏང་ཡག་གི་གནམ་གྲུའི་ཡུན་ཅུ་དེ་ཟིན་ཐུབ་མ་སོང་ལ། བེད་དེ་ཁོ་ར། ཤི་གུ་གནམ་གྲུ་ཅིག་ག་ཞིག་ཤི་གུ་སབ་དེ་ཟིན་གནམ་གྲུ། ཨ་ཡོ་ད། ཤོག་པ་ཅིག་ཕོ་བ་དེ་བཟོས་ཤི་གུ་ཤོག་པ་ཅིག་ཤི་གུ་ཤོག་པ་བཟོས་བཞག་པ་དེ། ཤི་གུ་ཤོག་པ་ཟེར་ནས་གཅིག་བྱས་ན་འགྲོ་ར་བ་ར་ཁོ་ཡང་དྲག་རེད་དེ་དེ་ལ། ད་དར་ལྕོག་ཞུ་ལྟ་དུ་ཁོ་ཚོ། དར་སིར་ཤོག་ཏུ་དེ་ནི་མ། ཤོ་ཤོ་དེ་ཆགས་སོང་མ་ཐུབ། ང་ཚོ་གོམ་རྒྱག་ཡིན། ང་ཚོ་གོམ་རྒྱག་ཡིན་པས་ད། དེ་མི་ར་ཧ་གོ། ལགས་སོ། ད་ང་ཚོ་གནས་སྒང་དེ་སྐོར་ཚར། ད་བར་སྒྲུབ་ཁང་ལ་ཅིག་འགྲོ་ཡིན་འདུག་སྒྲུབ་ཁང་རིན་པོ་ཆེ་ལ། རི་བོ་བྱ་རྐང་། དེ་ད་ང་ཚོ་མང་ཆེ་ལ་དྭགས་ཁུ་ནུ་དེ་ནི་ཀྱང་རེད་འདུག་སྒྲུབ་ཁང་འཚང་ཁ་ཆགས་སོང་། རྒྱུ་སྟོང་པར་ད་སྒྲུབ་ཁང་འཚང་ཁ་ཆགས་སོང་། ད་སྒྲུབ་ཁང་དེ་འཚང་ཁ་ཆགས་སོང་། ད་འཚང་ཁ་དེ་ལྟ་བ་འདུག་ན་བ། འདི་ཆགས་ཀྱི་ཡོད་རེད། ད་དེ་ནས་ཕྱིས་སུ་གནས་གསར་པ་རྙེད་པ་གཅིག་དེ། རྡོ་རྗེ་གདན་ནས་ལྷོའི་ངོས་ལ་འདི་ནས་ཕར་ཀི་ལོ་མི་ཊར་ཕལ་ཆེར་60་ཙམ་ཡན་ཡོད་ལ། དེང་སང་རྒྱ་གར་ཁོ་རང་ཚོས་བྱས་པ་ནི་གུར་པ་ཟེར་དེ་རེད། གུར་པ་དེ་རིའི་རྩེ་ལ་ཡ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་རི་བོ་བྱ་རྐང་ཟེར་དེ་རེད། རི་བོ་བྱ་རྐང་དེ་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་ཨ་ནི་འཕགས་པ་འོད་སྲུང་མྱ་ངན་ལས་འདས་སའི་གནས་དེ་རེད། འོད་སྲུང་གི་གདུང་རྟེན་དེ་ཡོད་རེད། འགོག་པ་ལ་སྙོམས་པར་ཞུགས་སའི་ཨ་ནི་འོད་སྲུང་གི་ཕྱག་མཁར་གྱིས་གཤགས་པའི་བྲག་གི་ཤུལ་དེ་ཡོད་རེད། ད་དེའི་རྗེས་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་900་རྗེས་ལ་འཕགས་པ་ཐོགས་མེད། ང་ཚོ་རྒྱན་དྲུག་མཆོག་གཉིས་པཎ་གྲུབ་17་གྱི་ཡ་གྱལ་འཕགས་པ་ཐོགས་མེད་བྱོན་ནས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་ལོ་12་བསྒྲུབས་པ་རེད་ཟེར་གི་དུས་རྒྱུན་ང་ཚོ་སྒྲུང་བཤད་ཡོད་པ་དེའི་གནས་དེ་ད་ལྟ་རི་བོ་བྱ་རྐང་ཟེར་དེ་ད་ལྟ་ང་ཚོ་ཡང་དེ་ནས་ཕར་ཀི་ལོ་མི་ཊར་60་ཙམ་ཅིག་ས་ལ་མཇལ་ཡོད་སྟབས། ད་དེའི་གཡས་གཡོན་ལ་ཡང་ད་གལ་ཆེ་གི་གནས་དེ་རེད་ད། ད་རེས་ང་དེ་གནམ་གྲུ་དེ་བཏང་ཡ་རག་མ་སོང་། གནམ་གྲུ་དེ་གཤོག་པ་དེ་དེ་ནོར་ནས་བརྒྱུད་བཞག་ཡག་པོ་ཧ་གོ་མ་སོང་། གནམ་གྲུ་དེ་ཁ་སང་རང་གསར་པ་རག་སོང་། དེ་བྱེད་དུས་གནམ་གྲུ་དེ་ཡག་པོ་ད་རིང་ཌྲོན་དེ་བཏང་ཡ་རག་མ་སོང་། ངའི་ཌྲོན་དེ། མེ་སི་དང་མེ་ཁུ་ཤི་ལ་ཞལ་ལག་མཆོད་མཆོད་འདུག་ཇོ་མོ་གནས་མཇལ་ཕེབས་མཁན་ཚོ་ལ་ཡང་རེ་སྐུལ་ཞུ་ཡ་ཞིག་ལ། ཨ་ནི་གནས་ག་པར་ཕེབས་པ་ཡིན་ན། སོ་སོའི་ད་ཆུ་ཆབ་མཆོད་ཚར་ནས་འགྱིག་དམ་དང་། ཨ་ནི་ཞལ་ལག་མཆོད་ཚར་ནས་འགྱིག་ཤོག་དང་དེ་ཚོ་ག་རེ་ཡིན་ན། ཡིན་གཅིག་མིན་གཅིག་སོ་སོའི་ཕར་སོ་སོ་བསྣམས་བྱས་ཨ་ནི་ཕེབས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གནས་མཇལ་ཕེབས་ཨ་ནི་ད་ག་རང་ས་གནས་ད་ག་རང་ལ་ལྟོས་གཡུག་བཞག་པ་ན་ཁྱོན་ནས་ཡག་པོ་མི་འདུག་དཔེ་བཙོག་པོ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཅིག་རེ་འདུན་ཞུ་སྙིང་བྲོ་སོང་། ད་ལྟ་དེ་འོག་ཏུ་བ་འགྱིག་དམ་དང་དེ་ནས་མང་པོ་ཞིག་གཡུག་བཞག་ད་ཡིན་ནའི་ངས་པར་བརྒྱབ་མེད་རོ། ཨ་ནི་འོ་དེ་ཆེས་ཕེབས་མཁན་ཚོ་ལ་ཡ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་འོ་དེ་གལ་ཆེན་པོ་རེད་ཤག་ད་དེ་ལམ་ཁ་དཔེ་ཆུང་དྲགས་ནས་ཚང་མ་ཕར་ཕྱོགས་དེ་སྒུག་བསྡད་འོ་དེ་དེ། एक आदमी सिंगल जा सकता है। आ रहा है ऊपर से। མི་གཅིག་ཐར་མ་ཐར་དུ་ད་དེ་ནས་མ། आ रहा, आ रहा, आ रहा। जल्दी से फोटो, जल्दी से फोटो। ए, काट तो रहा। चलो, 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 चलो। फोटो ले, फोटो। Bye bye, see you next year. ཚང་མ་བཀག་དེ་ཡིན་པ། བཀྲ་ཤིས་བདེ་ལེགས། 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 ད་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བཀྲ་ཤིས་བདེ་ལེགས། डर गया। डर गया। ओहो। अभी ऐसे कर दिया, फिर मैं ऐसे करके आया। ཡ། ད་ང་ཚོ་ཉིན་གུང་ཞལ་ལག་ཡིན་འདུག་རི་བོ་བྱང་ཉིན་གུང་ཞལ་ལག་ཆུ་ཚོད་12་ཡོལ་ཆགས་སོང་། ད་ཞལ་ལག་སྣ་ཁ་འཛོམས་པོ་ཞུ་རྣམ་ཐོ་དང་དངོས་གནས་གསུམ། ལ་རྒན། སྲིད་རྩེ་ཆུང་ཆུང་ཞིག་རེད་ཤག་སྲིད་རྩེ་ཆུང་ཆུང་ཞིག་དེ་རིང་དངོས་གནས་བར་གླིང་ག་ཨ་ནེ་གོང་ངི་ལ་ནི་ཞལ་ལག་འདི་འདྲའི་གྲ་རྒྱས་པོ་རྣམ་ནོ་དེ་དཔེ་རེད། རྟག་པར་ནང་ཞིག་ཟ་འགྲོ་ཤག་ཐུགས་རྗེ་གནང་བ། हेलो मानी, पेट लग गया, नहीं मिला है मानी। आप लोग लाइन से बैठ जाना, सबको मिल जाएगा। ऐसे बैठ के सबको मिल जाएगा। ए, बैठ जाओ। आप हमको दे दीजिए, हम जा रहे हैं। खाओ, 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 खाओ। खाओ, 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 खाओ। མོ་ཀུང་མ་ཟེར་ཉིན་ཆེ་ཧ། མོ་ཀུང་མ་ཟེར། पानी बोतल, वाटर, अमीर, लो मनी। ཁོ་ད་ལྟ་སྒོར་མོ་50་ཙམ་ཆུ་བཙོང་མཁན་དེ་རེད་ད་ཁོ། ད་རིང་བརྙན་ཐུང་དེ་ཐང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རི་བོ་བྱང་གི་གནས་མཇལ་དཔེ་ཡག་པོ་བྱུང་སོང་། ད་གནས་བཤད་འདི་ཡག་པོ་ཞེ་དྲག་གོ་ཚོད་མ་སོང་།